རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148 བོད་ཟླ་9པའི་ཚེས་པ་28། 2021ལོའི་ཟླ་བ་12པའི་ཚེས་2 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མ་ལ། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཡོངས་ལ་ཏོག་དབྱིབས་ནད་དུག་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ལམ་གསར་པ་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། དུས་སྐབས་འདིར་བྱང་ཕྱོགས་ཁ་ལི་ཧྥོར་ནི་ཡ་བརྒྱུད་ནས་ཉེ་ཆར་ལྷོ་ཨ་ཧྥེ་རི་ཀར་འགྲུལ་བཞུད་བྱེད་མཁན་གྱི་མི་ཞིག་ལ་ཏོག་དབྱིབས་ནད་དུག་གི་རིགས་གསར་ཤོས་ཨོ་མི་ཁྲོན་འགོས་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ནད་པར་ནད་རྟགས་འཇམ་པོ་ཐོན་ཡོད་པ་དང་སྔོན་འགོག་ཁབ་ཐུན་གཉིས་ཀ་ཐོབ་ཚར་བ་ཞིག་རེད་འདུག་ད་ལྟའི་ཆར་ནད་རིགས་གསར་པ་དེའི་བྱེད་ལས་སྐོར་གསལ་པོ་ཆགས་མེད་པའི་གནས་སྐབས་ཤིག་ཡིན་ཞིང་། ཨ་མི་རི་ཀའི་གཞུང་གིས་འདི་ལོའི་དགུན་ཁར་ནད་ཡམས་བཀག་འགོག་བྱེད་ཆེད་སྒོ་བརྒྱབ་རྒྱུ་དང་འགྲོ་འོང་བཀག་སྡོམ་བྱེད་འཆར་མེད་པ་དང་། གཙོ་བོ་ནི་ཁ་རས་གོན་རྒྱུ་དང་བརྟག་དཔྱད་བྱེད་རྒྱུ་མང་དུ་གཏོང་རྒྱུ། སྔོན་འགོག་ཁབ་བརྒྱབ་རྒྱུ། ཁབ་ཐོལ་པ་Booster Shot ཟེར་བ་བརྒྱབ་རྒྱུ་སྐུལ་མ་བྱེད་རྒྱུ་བཅས་ཡིན་པ་རེད། ཡང་རྒྱལ་ཁབ་གཞན་ནས་ཨ་རིར་གནམ་གྲུ་བརྒྱུད་ཡོང་མཁན་རྣམས་ཀྱིས་དེ་སྔོན་ཨ་རིར་མ་ཐོན་སྔོན་གྱི་ཉིན་གསུམ་གྱི་ནང་ཚུད་ནས་ད་ཆ་ཉིན་གཅིག་གི་སྔོན་ལ་ཏོག་དབྱིབས་མེད་པ་བརྟག་དཔྱད་བྱེད་དགོས་རྒྱུ་སྒྲིག་གཞི་བཟོ་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་དང་འབྲེལ་བའི་གསང་བའི་ཡིག་ཆ་ཁག་ཅིག་གསང་རྒྱ་ཤོར་བ་ཁག་ལ་གཞིགས་ན། ཁ་ཆེ་ཡུ་གུར་བར་དྲག་གནོན་བྱེད་རྒྱུ་ནི་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཀྱིས་བཀའ་བཏང་པ་དང་ཐད་ཀར་འབྲེལ་བ་ཡོད་འདུག་ཞི་ཅིན་ཕིང་གིས་གཏམ་བཤད་བྱས་པ་སོགས་འཁོད་པའི་ཡིག་ཆ་ཁག་ལ་རྒྱུས་ལོན་བྱུང་བའི་དབྱེ་ཞིབ་པ་ཚོས་ཟེར་ན། རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཚོས་བཀའ་བཏང་པ་ལྟར་ཤིན་ཅང་དུ་མི་སྡེབ་ཏུ་བཀག་ཉར་དང་བཙན་དབང་གིས་ངལ་རྩོལ་བསྐུར་བ། བཙན་དབང་སྒོ་ནས་ཕྲུ་གུའི་སྐྱེ་སྒོ་བཀག་པ། མི་རིགས་མཉམ་བསྲེ་བྱས་པ། བསམ་བློའི་སློབ་གསོ་སྤྲད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྒྱུན་དུ་སྙུག་བསྲིངས་ནས་ཡུ་གུར་མི་རིགས་རྩ་མེད་བཟོ་ཆེད་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་པ་ངོས་ལེན་བྱེད་ཀྱི་མེད་པ་རེད། གསང་རྒྱ་བརྡོལ་བའི་ཡིག་ཆ་མང་ཆེ་བ་ནི་དེ་སྔ་མཐོང་མྱོང་མེད་པ་ཡིན་ཞིང་། ཡུ་གུར་མི་རིགས་ཀྱི་ཐོབ་ཐང་སྐོར་ཞིབ་འཇུག་པ་ཌོག་ཊར་ཨེ་ཌྲི་ཡན་ཛེན་སི་གིས་གཞུང་གི་འགོ་ཁྲིད་མཐོན་པོ་ཚོས་བཤད་པ་དེ་ལ་བརྟེན་ནས། ཡུ་གུར་མི་རིགས་ལ་སྲིད་ཇུས་ལག་བསྟར་བྱེད་པའི་དབར་གྱི་འབྲེལ་བ་ནི་དེ་སྔོན་བཤད་པ་ལས་ལྷག་པ་ཞིབ་ཚགས་པ་དང་གནད་འགག་ཆེ་བ་ཡིག་ཆ་ཁག་ནང་གསལ་ཡོད་རེད་ཅེས་བཤད་འདུག་རྒྱ་རིགས་བུད་མེད་ཊེ་ནིས་རྩེད་མོ་རྩེ་མཁན་གྲགས་ཅན་པང་ཞུའ་ཡི་གནས་སྟངས་གསལ་པོ་མེད་པར་བློ་འཚབ་མཚོན་ཆེད། འཛམ་གླིང་བུད་མེད་ཊེ་ནིས་ལྷན་ཚོགས་ཀྱིས་རྒྱ་ནག་ནང་འཕྲལ་སེལ་རིང་རྩེད་མོའི་འགྲན་བསྡུར་རྣམས་ཕྱིར་འཐེན་བྱེད་རྒྱུ་ཡིན་པ། ཚོགས་གཙོ་དང་སྤྱི་ཁྱབ་འགན་འཛིན་སི་ཊིབ་སི་མོན་གྱིས་གསལ་བསྒྲགས་སྤེལ་འདུག་གཟའ་ལྷག་པའི་ཉིན་གསལ་བསྒྲགས་སྤེལ་དོན་ལ་གཞིགས་ན། པང་ཞུའ་ལ་རྒྱ་ནག་གི་མཐོ་རིམ་ལས་བྱེད་ཞིག་གིས་བཙན་དབང་གིས་ཆགས་སྤྱོད་བྱས་སོང་ཟེར་བའི་དོ་བདག་གིས་སྐྱོན་འཛུགས་བྱས་པ་ལ། རྒྱ་ནག་གཞུང་གིས་ཕྱི་གསལ་ནང་གསལ་ཡག་པོ་མི་བཟོ་བའི་རྐྱེན་གྱིས་ཐག་གཅོད་དེ་ལྟར་བྱས་པ་ཡིན་ཞེས་བཤད་པ་དང་། བཟང་སྤྱོད་ཀྱི་ཐོག་ནས་བསམ་བློ་གཏོང་ན། པང་ཞུའ་ལ་རང་དབང་ངང་སྐད་ཆ་བཤད་མི་ཆོག་པ་དང་། ཕལ་ཆེར་ཆགས་སྤྱོད་སྐྱོན་འཛུགས་བྱས་པ་དེ་དང་མི་མཐུན་པ་ཞིག་བཤད་དགོས་པའི་གནོན་ཤུགས་སླེབས་པའི་རྣམ་པ་ཐོན་པའི་སྐབས་འདིར། ང་ཚོའི་རྩེད་མོ་རྩེ་མཁན་རྣམས་རྒྱ་ནག་ལ་འགྲན་བསྡུར་གྱི་ཆེད་དུ་འགྲོ་དགོས་པ་ལབ་ཤེས་ཐབས་མི་འདུག་ཅེས་བཤད་ཡོད་པ་རེད། Decoding CCP ཟེར་བ། རྒྱ་ནག་དམར་ཤོག་ཚོགས་པ་བརྡ་དོན་མནན་འབྲེལ་ཞེས་པ་དྲ་རྒྱ་གསར་པ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དབུ་འབྱེད་བྱས་འདུག་དྲ་ཚིགས་དེའི་ནང་རྒྱལ་སྤྱིའི་སྤྱི་ཚོགས་ལ་དམིགས་པའི་རྒྱ་ནག་དམར་ཤོག་ཚོགས་པའི་ལོག་བཤད་ཀྱི་ཚིག་བརྗོད་དང་ཐ་སྙད་གསལ་ཡོད་པ་དང་། རྒྱ་ནག་སྐོར་ཉམས་ཞིབ་དང་གནས་ཚུལ་རྒྱུས་ལོན་བྱེད་མཁན་རྣམས་ལ་དྲ་རྒྱ་དེ་ཕན་ཐོགས་ཡོང་རྒྱུ་རེད་ཅེས་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་གསུངས་འདུག་ཨ་མི་རི་ཀ་ལྷོ་བྱང་གཉིས་ཀྱི་བར་གྱི་ཁ་རི་བི་ཡན་ཁུལ་དུ་ཆགས་པ་བར་བ་ཌོས་གླིང་ཕྲན་རྒྱལ་ཁབ། འདས་པའི་ལོ་ངོ་400ཙམ་གྱི་རིང་དབྱིན་ཇིའི་རྒྱལ་རྒྱུད་ཀྱི་མངའ་འོག་ཏུ་ཡོད་ཀྱང་། ཉེ་ཆར་སྤྱི་མཐུན་རྒྱལ་ཁབ་ལ་ཆགས་འདུག་རྒྱལ་ཁབ་ཀྱི་འགོ་ཁྲིད་རྒྱལ་མོ་ཨི་ལི་ཛ་བེཐ་མཆོག་མེད་པ་བཟོས་ཏེ། དེའི་ཚབ་ཏུ་རྒྱལ་ཁབ་ཀྱི་སྲིད་འཛིན་ཐེངས་དང་པོས་ཉེ་ཆར་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་ཚོགས་ཡོད་པ་རེད། བར་བ་ཌོས་གླིང་ཕྲན་རྒྱལ་ཁབ་ཀྱི་ལོ་རྒྱུས་རང་བཞིན་གྱི་འགྱུར་བ་བཏང་པའི་གཞུང་འབྲེལ་མཛད་སྒོ་ནི་རྒྱལ་ས་བྷི་རིཇ་ཊའུན་དུ་ཚོགས་ཡོད་པ་དང་། མཛད་སྒོ་དེའི་ཐོག་དབྱིན་ཇིའི་རྒྱལ་སྲས་ཆཱལ་སི་མཆོག་ཕེབས་པ་དང་། རྒྱལ་རྒྱུད་ཀྱི་རྒྱལ་དར་མར་ཕབ་པ་དང་། སྲིད་འཛིན་གྱི་རྟགས་ཡོད་པའི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་མ་ཟད། དེ་སྔོན་རྒྱལ་མོ་མཆོག་གི་སྐུ་ཚབ་རང་ལོ་73སོན་པ་སན་ཌྲ་མེ་སན་གྱིས་སྲིད་འཛིན་གྱི་དམ་བཅའ་ཁྲིམས་དཔོན་གྱི་མདུན་ནས་བཞེས་ཡོད་པ་རེད། དེ་དང་མཉམ་དུ་གཞས་བཏང་མཁན་སྐད་གྲགས་ཅན་རི་ཧ་ན་བར་བ་ཌོས་གླིང་ཕྲན་རྒྱལ་ཁབ་ཀྱི་དཔའ་མོར་ངོས་འཛིན་བྱས་ཡོད་པ་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་རྨང་གཞིའི་འཛུགས་སྐྲུན་སོགས་ལ་མ་རྩ་བཙུགས་ཆེད། ཡུ་རོ་ཐེར་འབུམ་300མ་འོངས་པའི་ལོ་5འི་རིང་ལ་གཏོང་རྒྱུའི་འཆར་གཞི་གསལ་བསྒྲགས་བྱས་ཡོད་པ་རེད། འདི་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལ་ཁ་གཏད་ཀྱི་ལས་གཞི་ཆེན་པོ་ཞིག་ལ་བརྩི་གི་ཡོད་པ་དང་། མིང་ལ་གོ་ལའི་རྒྱལ་སྒོ་འཆར་གཞི་ཟེར་བ་དེ་ལ་བརྟེན་ནས། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ནས་དམིགས་བསལ་ཨ་ཧྥེ་རི་ཀ་ཁུལ་དང་། དབུས་ཨེ་ཤི་ཡ་ཁུལ། ལེ་ཊིན་ཨ་མི་རི་ཀ་ཁུལ་ལ་རང་བྱུང་ཁོར་ཡུག་དང་མཐུན་པའི་རྨང་གཞིའི་འཛུགས་སྐྲུན་བྱེད་རྒྱུ་དང་། ཌི་ཇི་ཊལ་ལམ་དྲ་ལམ་འབྲེལ་མཐུད་དང་། ད་དུང་ཤེས་ཡོན་སློབ་གསོ་སོགས་ལ་མ་རྩ་བཙུགས་རྒྱུ་ཡིན་པ་རེད། དེ་སྔོན་ཡོ་རོབ་རྒྱལ་ཁབ་རྣམས་ནི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་ལ་ཞལ་འདེབས་སྤྲད་མཁན་ཡིན་པ་དང་། ད་ཆ་མ་རྩ་བཙུགས་མཁན་བྱེད་རྒྱུ་ཡིན་པ་རེད་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།